གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་གི་རིགས་སུ་གྱུར་པའི་ཧི་མ་ལ་ཡའི་བོད་གྲོགས་དང་བཅས་པར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་དང་པོའི་ཕྱི་ཚེས་31དང་རེས་གཟའ་ཉི་མ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཨེ་ཀོ་ཌོར་གྱི་རྒྱལ་ས་ཁུའི་ཏོ་ནང་ལོགས་ལ་སྨན་ཁང་གཅིག་ནས་ཁྱོན་བསྡོམས་པའི་མི་གྲངས་7,000ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྫུན་མ་བརྒྱབ་པའི་གནས་ཚུལ་ཅིག་རིམ་པས་ཐོན་བཞིན་འདུག་ལྷན་རྒྱས་ཚོས་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། སྤྱིར་བཏང་གནས་ཚུལ་འདི་རེས་གཟའ་མིག་དམར་ཉིན་ཀ་ལ་ཡོངས་ཁྱབ་ཆགས་བསྡད་ཡོད་གནས་ཚུལ་ཅིག་རེད་ཤག་ཡིན་པ་ཡིན་ན་ལས་ད་ཡོངས་ཁྱབ་ཀྱི་འཛམ་བུ་གླིང་ལ་ཁྱབ་ཡ་རེད། ད་ག་ནང་བཞིན་ཅིག་གླེང་སློང་ཤུགས་ཆེ་རུ་འགྲོ་ཡ་དེ་ཡིན་པ་ཡིན་ན་ནི་ཁ་སང་ཕྱི་ཚེས་30དང་ཨ་ནི་དེ་རིང་གི་སྔ་དྲོའི་བར་ལ་གནས་ཚུལ་དེ་རིམ་པས་ཅིག་གླེང་སློང་ཤུགས་ཆེན་པོ་བྱུང་ཡ་གི་གནས་ཚུལ་ཅིག་རེད། ད་དེ་ཡིན་པ་ཡིན་ན་ནི་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཨེ་ཀོ་ཌོར་གྱི་རྒྱལ་ས་ཁུའི་ཏོ་ནང་ལོགས་ལ་སྨན་ཁང་གཅིག་ནས་ཁྱོན་བསྡོམས་པའི་མི་གྲངས་7,000ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྫུན་མ་བརྒྱབ་པའི་གནས་ཚུལ་ཅིག་རིམ་པས་ཐོན་བསྡད་ཀྱི། ད་གནས་ཚུལ་དེ་དང་འབྲེལ་བ་ཡོད་རྒྱུ་སྒང་ལ་གྲོང་ཁྱེར་གྱི་བདེ་སྲུང་སྤྱི་ཁྱབ་སི་སར་ཌི་ཡཱས་ལགས་ཀྱིས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི་སྨན་ཁང་འདི་ནས་མི་རེ་རེ་ལ་ཁྱོན་བསྡོམས་པའི་ཏོག་དབྱིབས་སྔོན་འགོག་སྨན་ཁབ་རེས་བྱས་ནས་རེད་བ། ཁྱོན་བསྡོམས་པའི་སྨན་ཁབ་ཁག་གསུམ་གསུམ་ཅིག་བརྒྱབ་བསྡད་ཡ་གི་གནས་ཚུལ་ཆགས་ཀྱི་འདུག་མི་རེ་རེ་ལ་ཁབ་རེ་རེ་ལ་ཁྱོན་བསྡོམས་པའི་ཌོ་ལར་15་15བྱས་ཁྱོན་བསྡོམས་པའི་ཁབ་གསུམ་ལ་ཌོ་ལར་45ལེན་ནས་ཁྱོན་བསྡོམས་པའི་ད་བར་ཨ་ནི་མི་གྲངས་7,000ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་བསྡད་ཡོད་ཀྱི་གནས་ཚུལ་ཅིག་ཆགས་ཀྱི་འདུག་ད་དུང་ཁོ་རང་གིས་མུ་མཐུད་ནས་གསུང་ཡ་བྱས་པ་ཡིན་པ་ཡིན་ན་ཁོ་རང་ཚོའི་ཏོག་དབྱིབས་ག་རེ་ཟེར་དགོས་རེད། ཏོག་དབྱིབས་སྔོན་འགོག་སྨན་ཁབ་ཡིན་ཟེར་ནས་བརྒྱབ་བཞག་ཡོད་ཀྱི་མི་གྲངས་7,000དེ་ཚོ་ལ་སྨན་ཁབ་ག་རེ་བརྒྱབ་ཡོད་དང་མེད། སྨན་ཆུ་ག་རེ་བླུགས་ཡོད་དང་མེད་ཟེར་ཡ་དེ་གི་གནས་ཚུལ་དེ་ད་ལྟ་ཁ་གསལ་ཅིག་ཆགས་ཀྱི་མི་འདུག་ག་རེ་བརྒྱབ་ཡོད་མ་ཡོད་ཧ་གོ་གི་མི་འདུག་ཡིན་པ་ཡིན་ན་ལས་ཁྱོན་བསྡོམས་པའི་མི་གྲངས་འདི་ལ་བརྒྱབ་བཞག་རྒྱུ་དེ་གཏན་འཁེལ་ཆགས་སོང་ཟེར་ནས་འོང་དུ་གསུངས་བསྡད་ཀྱི། དེ་དང་ཆབས་ཅིག་ཁོ་རང་ཚོ་ཡིན་པ་ཡིན་ན་ནི་བདུན་འདིའི་རེས་གཟའ་མིག་དམར་ཉིན་ཀ་ལ་སྨན་ཁང་འདི་སྒོ་བརྒྱབ་འབྲེལ་བ་ཡོད་རྒྱུ་དེ་ཚོ་ད་ག་རེ་ཟེར་དགོས་རེད། དོ་དམ་བཀག་ཉར་འཛིན་བཟུང་བྱེད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་རེད། དེ་ཚོའི་གནས་ཚུལ་དེ་ཚོ་མུ་མཐུད་ནས་འགྲོ་མུས་ཡིན་ཟེར་ནས་གྲོང་ཁྱེར་སྤྱི་ཁྱབ་ཌི་ཡཱས་ལགས་ཀྱིས་འོང་དུ་ཟེར་ནས་གསུངས་བསྡད་ཀྱི་གནས་ཚུལ་ཅིག་ཐོན་གྱི། ད་དེ་གནས་ཚུལ་ཅིག་ཡོངས་ཁྱབ་ཕྱི་གྱར་བྱུང་ཟེར་ནས་མི་འདུག་རེད་བ། ཨ་ནི་ཚང་མས་ཧ་གོ་ཡ་དེ་ཡིན་པ་ཡིན་ན་ནི་ཁོང་ཚོའི་ཨ་ནི་འདི་ག་རེ་ཟེར་དགོས་རེད། ཨེ་ཀོ་ཌོར་གྱི་གཞུང་གི་གསང་བའི་མི་སྣ་ཅིག་གིས་སྨན་ཁང་འདིའི་ནང་ལ་ཕྱིན་རེད་བ། ཨ་ནི་ཁོང་ཚོ་ལ་ཏོག་དབྱིབས་སྔོན་འགོག་དགོས་ཀྱི་ཡོད་ཟེར་ནས་གསང་བའི་མི་སྣ་བྱས་ནས་རེད་བ། མི་མང་དཀྱུས་མ་ལ་འཛུལ་ནས་ནང་ལོགས་ལ་ཕྱིན་ནས་ཨ་ནི་གནས་ཚུལ་འདི་ཅིག་ཧ་གོ་ཡོང་རྒྱུ་གནས་ཚུལ་ཅིག་ཆགས་ཀྱི་མ་ཟད། ཁོ་རང་ཡིན་པ་ཡིན་ན་ནི་གསང་བའི་མི་སྣ་འདི་གིས་ཨ་ནི་གསང་བའི་གི་པར་ཆས་གཟུགས་པོ་སྒང་ལ་འཁྱེར་ནས་གནས་ཚུལ་འདི་ཚོ་ཨ་ནི་སྒྲ་འཇུག་ག་རེ་ཟེར་དགོས་རེད། པར་ལེན་བྱས་བཞག་རྒྱུ་གི་གནས་ཚུལ་ཅིག་ཡང་ཡོངས་ཁྱབ་ཀྱི་གནས་ཚུལ་ཆགས་བསྡད་ཀྱི། འདི་དང་འབྲེལ་བ་ཡོད་པའི་སྒང་ལ་སྨན་ཁང་འདི་གི་དོ་དམ་སྟངས་འཛིན་བྱེད་མཁན་ཟེར་ནས་མི་འདུག་ད་འདི་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་རྫུན་མ་རྒྱག་ཡས་ཀྱི་ལས་གཞི་གཉེར་མཁན་གྱི་ཨ་ནི་སྨན་པ་མོ་རང་གི་མཚན་ལ་ཡིན་པ་ཡིན་ན་ལུ་སི་ཡ་པེ་ནེ་ཕེལ་ཟེར་ནས་ཞུ་གི། ཨ་ནི་མོ་རང་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི་རེད་བ། ཁོ་རང་ཚོས་ཨ་ནི་མི་7,000འདི་ལ་ཁབ་རྒྱག་བཞག་རྒྱུ་འདི་གི་ཁབ་འདི་ཚང་མ་ཨ་ནི་སྟོབས་སྐྱེད་སྨན་རེད་ཟེར་བ། འཚོ་བཅུད་ཀྱི་སྨན་ཟེར་ནས་མི་འདུག་སྟོབས་སྐྱེད་ཀྱི་སྨན། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ཨིན་སྐད་ནང་ཝི་ཊ་མིན་རེད་ཟེར་ནས་འོང་འདུག་ཟེར་ནས་འགྲེལ་བཤད་བརྒྱབ་བསྡད་ཀྱི། ལྷག་པར་དུ་ཁོང་ཚོའི་མི་7,000ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྫུན་མ་བརྒྱབ་བཞག་རྒྱུ་གི་མི་7,000ནང་ལོགས་ལ་མི་2,000ཏོག་དབྱིབས་ག་རེ་ཟེར་དགོས་རེད། རིམས་ནད་ཕོག་ཚར་རྒྱུ་གི་ནད་པ་ཡིན་པ་ཨ་ནི་གཏན་འཁེལ་བྱུང་བའི་གནས་ཚུལ་ཅིག་རིམ་པས་ཐོན་བསྡད་ཀྱི། ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱ་ཁྱབ་སྒང་ནས་རྒྱབ་ཡག་གི་ལས་འགུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་དང་ཕྱོགས་མཚུངས་ཏོག་དབྱིབས་སྔོན་འགོག་ད་ག་རེ་ཟེར་དགོས་རེད། ཡག་ག་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད་ལ། ཨ་ནི་རྒྱ་ཁྱབ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་དང་མ་ཚད་པའི་མི་མང་པོ་ཞེ་པོ་ཅིག་ག་རེ་ཟེར་ཕྱོགས་བསྐྱོད་དང་འགྲུལ་བསྐྱོད་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་མང་པོ་ཅིག་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཛ་དྲག་སྒང་ནས་དགོས་ཀྱི་ཡོད་དུས་ཙམ་པ་ལ་ཁྲོམ་རའི་དགོས་མཁོ་དང་བསྟུན་ནས་ཏོག་དབྱིབས་སྔོན་འགོག་སྨན་ཁབ་རྫུན་མ་བཟོ་ཡ་རེད། ཨ་ནི་གཞུང་གི་ག་རེ་ཟེར་དགོས་རེད། དོ་དམ་སྟངས་འཛིན་འོག་ལ་མེད་སྐྱོགས་ཀྱི་སྡེ་ཚན་ཁག་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱག་ཡས་ཀྱི་གནས་ཚུལ་དེ་འདྲས་ཨ་ནི་ད་ལྟ་འདི་བྱུང་ཟིན་པ་རེད། དེ་ཡིན་དུས་ཙམ་པ་ལ་རིམ་པས་གནས་ཚུལ་འདིའི་རིགས་ཡོང་མི་སྲིད་པ་མ་ཡིན་པས། ཨ་ནི་ཚང་མས་སོ་སོ་སོའི་ཨ་ནི་ཚོགས་སྡེ་ཁག་རེད། སོ་སོ་སོའི་ཁྱབ་ཁོངས་ཁག་ལ་ངེས་པར་དུ་དོ་སྣང་དང་ཨ་ནི་བདེ་འཇགས་ད་ག་ནང་བཞིན་ཅིག་གཟབ་ནན་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་གི་ཡོད། དེ་དང་ཆབས་ཅིག་ལེ་ཚན་རྗེས་མའི་ནང་ལ་མུ་མཐུད་ནས་མཇལ་ཡོང་། ལེ་ཚན་རྗེས་མ་དེའི་ནང་ལོགས་ལ་ཁེ་ཉིན་ཀ་ལྡི་ལི་ལ་འབར་གས་བྱུང་བའི་དོན་རྐྱེན་འདི་དང་འབྲེལ་བ་ཡོད་པའི་སྒང་ལ་གནས་ཚུལ་ཞིབ་ཕྲ་ད་ག་ནང་བཞིན་རྒྱ་གར་རེད། ཨི་རན་རེད། ཨ་ནི་ཨ་རི་རེད། འདི་དང་ཕྱོགས་མཚུངས་འདི་དང་འབྲེལ་བ་ཡོད་རྒྱུ་གི་ཆབ་སྲིད་ཀྱི་གནས་ཚུལ་ཅིག་ག་རེ་ཟེར་དགོས་རེད། འཕོ་འགྱུར་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡ་གི་གནས་ཚུལ་ཆགས་ཡ་དང་མ་འོངས་པ་ཡིན་པ་ཡིན་ན་ལས་ག་རེ་སྔོན་དཔག་བྱུང་དང་མ་བྱུང་ཟེར་ཡ་གི་གནས་ཚུལ་ཅིག་གླེང་སློང་ཅིག་རིམ་པས་ཡོང་བསྡད་ཀྱི། འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ་ལེ་ཚན་རྗེས་མའི་ནང་ལ་མུ་མཐུད་ནས་བཀའ་མོལ་ཞུ་ཆོག་པ་བྱེད། ལྷན་རྒྱས་ལེ་ཚན་རྗེས་མའི་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།